བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་17་དང་། ཕྱི་ལོ་2018་ལོའི་ཟླ་བ་དང་པོའི་ཚེས་པ་3་རེས་གཟའ་ལྷག་པ་དང་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཕྱི་ལོ་2018་ལོ་དེ་བཞིན་བསམ་བློ་གསར་པའི་ཐོག་ནས་དོན་དང་ལྡན་པ་ཞིག་སྐྱེལ་དགོས་པའི་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་ཆུ་མོ་གངྒཱར་སྨོན་ལམ་གསོལ་འདེབས་ཀྱི་མཛད་སྒོར་ལྷན་ཞུགས་གནང་བའི་སྐོར། ཐའེ་ཝན་ནང་སྒོ་ཟོག་བརྩེ་ཆེན་ཀུན་ཕན་གླིང་གཙུག་ལག་ཁང་དབུ་འབྱེད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་གསར་ཚེས་དང་འབྲེལ་ལོ་གསར་པ་འདི་འཆར་ཅན་ལྟ་བུ་མ་ཡིན་པར། དུས་ཀྱི་འགྱུར་འགྲོས་ལ་དཔག་པའི་བསམ་བློ་གསར་པའི་ཐོག་ནས་ལོ་འདི་རྫོགས་མཚམས། ཕྱི་མིག་ལྟ་སྐབས་ཕྱི་ལོ་2018་ལོ་འདི་བཞིན་དོན་དང་ལྡན་པ་ཞིག་སྐྱེལ་ཡོད་བསམ་པ་ཞིག་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཕེབས་འདུག་དེ་ཡང་ཕྱི་ལོ་2018་ཀྱི་ཟླ་བ་དང་པོའི་ཚེས་པ་1་ཉིན་མོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གྱི་གཙོ་བོར་གདན་ཞུའི་ཐོག་ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གསར་འཛུགས་གནང་ནས། མི་ལོ་ཧྲིལ་པོ་50་འཁོར་བའི་དུས་སྟོན་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་ཞུས་པ་དང་། སྐབས་དེར་༸གོང་ས་མཆོག་གིས་ཕྱི་ལོ་གསར་པའི་འཚམས་འདྲི་དང་སྦྲགས། ལོ་གསར་པ་དེ་དོན་དང་ལྡན་པ་ཇི་ལྟར་སྐྱེལ་དགོས་མིན་སྐོར་ལ་ལམ་སྟོན་བཀའ་སློབ་ཕེབས་གསལ། ད་རིང་སྤྱི་ལོའི་ད་ག་རེ་2018་ཀྱི་ཟླ་བ་དང་པོའི་ཚེས་པ་1། ད་སྤྱིར་བཏང་ང་ཚོ་ལོ་བརྩི་དུས་ཙ་ནས་ལོ་ཟེར་བཏགས་དོན་ཙ་ནས་ཉལ་ཁྱོན་ཡོད་མ་རེད། རེད་བ། ཡིན་ནའི་ད་འཇིག་རྟེན་གྲགས་པའི་སྒོ་ནས་ཨ་ནི་ཞག་དང་བདུན་ཕྲག་དང་ཨ་ནི་ཟླ་བ་དང་ལོ་ཟེར་བྱས་ནས་ང་ཚོ་བཤད་ཀྱི་ཡོད་རེད་བ་ད། བྱས་ཙང་ད་འཇིག་རྟེན་གྲགས་པའི་སྒོ་ནས་ད་དེར་ལོ་གསར་པ་རེད། ལོ་གསར་པ་འགོ་ཚུགས་རེད། བྱས་ཙང་ད་ང་ཚོ་དུས་ཚོད་ག་དུས་ནས་འགྱུར་འགྲོ་གི་འདུག་བ། དུས་ཚོད་འགྱུར་བ་དང་ཆབས་ཅིག་དངོས་ཡོད་ཀྱི་གནས་སྟངས་འདི་འགྱུར་འགྲོ་གི་འདུག་བ། བྱས་ཙང་ང་རང་ཚོ་ད་དེ་རིང་ཨ་ད་ལོ་གསར་པའི་ད་འགོ་ཚུགས་བསྡད་ཡོད་རེད། ད་ང་ཚོ་ལོ་འདིའི་ནང་ལོགས་ལ་ཡང་གནས་ཚུལ་གསར་པ་ག་འདྲའི་བྱུང་གི་འདུག་བ། དེ་དང་བསྟུན་པ་ཅིག་གིས་ང་ཚོ་འབད་རྩོལ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་འཆར་ཅན་ཁོ་རང་འདུག་སྐོར་ར་སྐྱོར་མ་བསྡད་པ་བྱས་གཅིག་བྱས། གཉིས་ནས་ང་རང་ཚོ་ད་བྱ་རི་དྭགས་དུད་འགྲོ་དེ་དེ་གི་དུས་ཚོད་འགྱུར་བ་གཏོང་ཡག་གི་ནུས་པ་གང་ཡོད་མ་རེད། ད་ང་ཚོ་མི་ལ་དུས་ཚོད་གསར་པ་གསར་པ་ཡོང་གི་ཡོང་གི་རེད། ཡང་ང་རང་ཚོ་བསམ་བློ་བཏང་ནས་ད་ཐབས་ཤེས་འདི་འདྲ་ཞིག་བྱས་ན་ང་ཚོ་གྲུབ་འབྲས་འདི་འདྲ་ཞིག་ཡོང་སྲིད་ཀྱི་རེད་བསམ་པ་ཅིག་ད་ང་ཚོ་མིས་བྱེད་ཐུབ་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ད་ལོ་གསར་པ་འདི་ནང་ལོགས་ལ་ཡ་ད་ང་ཚོ་ག་རེ་བྱེད་ཡག་འདུག་བ། འཆར་ཅན་འཆར་ཅན་དེ་འདུག་སྐོར་ར་བརྒྱབ་ནས་ཆུ་ཚོད་འཁོར་འཁོར་འཁོར་ནང་བཞིན་ཞིག་མེད་པ་བྱས། བསམ་བློ་གསར་པ་བཏང་ནས་འགྲོ་ཡག་དེ་དཔེ་གལ་ཆེན་པོ་རེད། ད་གལ་ཆེ་ཤོས་དེ་ང་ཚོ་ཀླད་པ་བཀྲུ་དགོས་རེད། རང་ཀླད་པ་དཔེ་འཐོམ་བྱས་མ་བསྡད་པ་བྱས། འཆར་ཅན་ཁོ་ར་འདུག་མ་བསྡད་པ་བྱས། ཅིག་ད་ཀླད་པ་བཀྲུ་ཡག་ལ་ཡ་ཕྱོགས་ཡོངས་ཀྱི་གནས་ཚུལ་འདུག་མཐོང་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཕྱོགས་གཅིག་གི་གནས་ཚུལ་རྐྱང་རྐྱང་འདུག་མཐོང་བསྡད་ན། ཨ་ནི་ཀླད་པའི་ནུས་པ་དེ་རྫོགས་ཐུབ་མ་རེད། ཕྱོགས་ཡོངས་ཀྱི་གནས་ཚུལ་འདུག་བསམ་བཏང་པ་ཡིན་ན། ང་ཚོའི་ཀླད་པ་དེ་དམིགས་བསལ་གྱི་ནུས་པ་ཞིག་འདུག་བ། ད་དེ་འདྲའི་གི་ཕྱོགས་ཡོངས་ཀྱི་གནས་ཚུལ་རྟོགས་པའི་ཐོག་ནས་ད་དེ་ཕན་པའི་ངོ་བོ་ཅིག་འགྱུར་བ་དེ་ཀླད་པ་གཅིག་པོ་གིས་བྱེད་ཐུབ་ཀྱི་མ་རེད། ལྷག་བསམ་དགོས་རེད། བྱས་ཙང་ཀ་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཀྱི་ཤེས་རབ་དང་ལྷག་པའི་བསམ་པ་ཟུང་དུ་འབྲེལ་བའི་ཐོག་ནས་འགྲོ་དགོས་པ་དེ་དཔེ་གལ་ཆེན་པོ་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་རྙོག་དྲ་ལུང་པ་གང་ཡོད་བསྡད་པ་ཅིག་གིས་ད་འདི་ཡིན་དེ་མིའི་རྣམ་དཔྱོད་ཀྱི་ཐོག་ནས་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད། ཅིག་ལྷག་བསམ་བཟང་པོ་དེ་གིས་མ་འདང་བ་བྱས། རྣམ་དཔྱོད་གཅིག་པོ་གི་ཐོག་ནས་འགྲོ་བསྡད་དུས་ཨེ་ནི་ཁོའི་ཅིག་འཕྲལ་སེལ་གྱི་མིག་རྒྱང་ཐུང་ཐུང་གི་བསམ་བློ་ཞིག་བཏང་ནས་དེ་འདྲས་ཀྱི་ཐོག་ནས་ཨེ་ནི་རྙོག་དྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲས་ཡིན་དུས་ང་ཚོ་ད་དངོས་གནས་ཅིག་གི་རྣམ་དཔྱོད་ཀྱི་ཤེས་རབ་དེ་དང་གཞན་ཕན་གྱི་ལྷག་པའི་བསམ་པ་ཟུང་དུ་འབྲེལ་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་ཨེ་ད། ང་རང་ང་རའི་ད་འདུག་ཉི་མ་དང་ཟླ་བ་དང་ལོ་དྲན་འདུག་འགྲོ་གི་རེད། ཁྱེད་རང་ཚོའི་ད་ག་ནང་བཞིན་ཉི་མ་དང་བདུན་ཕྲག་དང་ཟླ་བ་ལོ་དྲན་འགྲོ་གི་རེད། ད་གང་ལྟར་ང་རང་ཚང་མ་ལོ་ད་དཔེར་ན་ལོ་གཅིག་ད་ཕྱིན། མ་འོངས་པར་ལོ་གཅིག་ཕྱིན་ནས་2019་རེད་བ། 2019་སླེབས་པའི་ཁ་ཐུག་ལ་ཨོ་2018་ཀྱི་ལོ་དེ་ངས་ ལོ་འདི་དོན་དང་ལྡན་པ་ཅིག་ལ་བསྐྱལ་ཡིན་བསམ་པ་བྱུང་ན་ཨེ་ནི་སྐྱིད་པོ་ཡོད་རེད། ཤེས་སོང་ང་། ད་ལོ་འདི་འཕྲོ་བརླག་ཕྱིན་སོང་བསམ་པའི་བཟོ་འདྲ། ཨེ་ནི་སྡུག་ས་ནས་བཤད་པ་ཡིན་ན་ལོ་འདི་ནང་ལོགས་ལ་རྙོག་དྲ་སྣོན་པའི་བཟོས་ནས་ཕྱིན་པ་ཡིན་ན་དཔེ་རང་ཐབས་སྐྱོ་པོ་རེད། བྱས་ཙང་ང་ཚོ་ལོ་གསར་པ་འདི་དངོས་གནས་དོན་དང་ལྡན་པ་ཞིག་བྱེད་ཀྱི་ཡིན་བསམ་པ་བྱས། ལོ་རྗེས་མ་ཡང་ལོ་གསར་པ་ཡོང་བའི་ཁ་ཐུག་ལ་བློ་བདེ་པོ་བྱས་ཤིག་ད་ངས་འདས་པའི་ལོ་འདི་དོན་དང་ལྡན་པ་ཅིག་གི་མི་ཚེ་བསྐྱལ་ཡིན་བསམ་པ་བྱུང་ན་ཡག་པོ་ཡོད་རེད། གཞན་ང་ད་ག་ཡིན་ཤོད་ཡག་གི་མི་འདུག་ཕྱོགས་མཚུངས་༸གོང་ས་མཆོག་གི་ཤེས་ཡོན་བསྟི་གནས་ཁང་དེ་ད་ཆ་ལོ་ངོ་50་འཁོར་ཞིང་། གྲུབ་འབྲས་གང་འཚམ་ཞིག་ཐོན་པ་དེ་ནི་གཙོ་བོ་མི་རབས་གོང་མ་ཚོས་སྐུ་ལས་བསྐྱོན་པའི་འབྲས་བུ་ཞིག་ཡིན་པར་བརྟེན། མི་རབས་དེ་ཚོའི་ཁོངས་ནས་མང་པོ་ཞིག་ད་ལྟ་འདས་གྲོངས་སུ་གྱུར་ཟིན་ཡོད་སྟབས། ཁོང་རྣམ་པའི་བྱས་རྗེས་དེ་དག་རྗེས་སུ་དྲན་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཡང་སྩལ་འདུག་མཛད་སྒོར་གདན་ཞུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་ཤེས་ཡོན་བསྟི་གནས་ཁང་དེས་ད་བར་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ཙམ་དུ་མ་ཟད་པའི་ཕྱི་རྒྱལ་མང་པོའི་ནང་དུ་བོད་ཀྱི་ཆོས་དང་རིག་གནས་ཀྱི་ཐོག་ནས་ཞབས་ཞུ་བསྒྲུབས་དང་སྒྲུབ་མུས་ཡིན་པར་བསྔགས་བརྗོད་གནང་ཡོད་པ་རེད། In the next 50 years, we'll have many international known scholars from this institute who will spread the His Holiness Dalai Lama's philosophy or thinking to rest of the world, and not only spread and revive Nalanda tradition in India, but you will be the messenger of His Holiness thinking and philosophy around the world, through which we will have a harmonious world, we will have a peaceful world, and we will have a peaceful and number one India in the whole world. ད་ང་ཚོ་གཙུག་ལག་སློབ་གྲྭ་ཁང་འདིའི་ནང་ནས་ཐོན་པའི་གི་སློབ་ཟུར་རྣམ་པ་མང་པོ་ཅིག་གི་ཐོག་ནས་ང་ཚོ་བོད་མིའི་སྒྲིག་འཛུགས་ལ་དངོས་སུ་འགན་འཁུར་བའི་ཐོག་ནས་ཞབས་འདེགས་ཞུ་ཡ། ཨ་ནི་དེ་ག་ནང་བཞིན་གྱི་ཤེས་ཡོན་གྱི་སྡེ་ཚན་གྱི་ཐོག་ལ་ཞབས་འདེགས་ཞུ་ཡ། ཨ་ནི་སྤྱི་ཚོགས་ཀྱི་འཕྲོད་བསྟེན་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཞབས་ཞུ་ཞུ་ཡ། དེ་འདྲ་གི་ཧ་ཅང་གི་དངོས་གནས་རྗེས་སུ་མཐུན་པའི་གི་བྱས་རྗེས་ཅན་མང་པོ་ཅིག་མཇལ་ཡ་འདུག་ཨ་ནི་སྐབས་དེ་དུས་ཀྱི་ད་གཙོ་བོ་འགན་འཁུར་མཁན་རིམ་པ་རེད། ལྷག་པར་དུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དབུས་པའི་གི་འབྲེལ་ཡོད་ཚང་མ་ལ་ཡ་དེ་རིང་གོ་སྐབས་འདི་བརྒྱུད་ནས་བཀའ་དྲིན་རྗེས་དྲན་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ཕྱི་ཚེས་31་གི་ཕྱི་དྲོར་ཝཱ་ར་ཎ་སིའི་གངྒཱ་ལྷ་མོ་ལ་ཆོ་ག་སྨོན་ལམ་གསོལ་འདེབས་ཀྱི་མཛད་སྒོར་ཕེབས་བཞུགས་གནང་འདུག་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་ཆོས་རིག་དྲུང་ཆེ་བསྟན་འཛིན་ལུང་རྟོགས་ལགས་རྣམ་གཉིས་ཀྱང་ལྷན་བཅར་ཞུས་འདུག་སྐབས་དེར་གངྒཱ་སེ་ཝ་ནི་དྷི་ཞེས་ཆུ་མོ་གངྒཱའི་ཞབས་ཞུ་ཐེབས་རྩའི་འགན་འཛིན་ལྷན་ཚོགས་ནས། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམས་ལ་དབུ་ཁྲིད་གཞན་དང་གཅིག་མཚུངས་ཀྱི་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་པ་མ་ཟད། ཆོ་གའི་ལས་རིམ་དེ་གྲུབ་པའི་རྗེས། དྲན་རྟེན་གྱི་ཕྱག་རྟགས་ཀྱང་ཕུལ་གནང་འདུག་སྤྱིར་གངྒཱ་ལྷ་མོ་ལ་ཆོ་ག་སྨོན་ལམ་གསུང་འདོན་གྱི་མཛད་སྒོ་འདི་ནི། ལོ་ངོ་26་གོང་ནས་བཟུང་ཉིན་ལྟར་ཕྱི་དྲོ་གངྒཱའི་ཉེ་འགྲམ་དུ་ཧིན་རྡུ་ཆོས་ལུགས་པ་ཚོས་གངྒཱ་ལྷ་མོར་སྨོན་ལམ་གསོལ་འདེབས་ཞུ་སྲོལ་ཡོད་པ་རེད་འདུག་རེས་གཟའ་ཉི་མའི་ཉིན་ཐའེ་ཝན་གྱི་ལྷོ་ཕྱོགས་སུ་ཆགས་པའི་ཕིན་ཏུང་རྫོང་དུ། བོད་བརྒྱུད་ནང་བསྟན་གྱི་དགོན་པ་ཆེ་གྲས་སྒོ་སོག་བརྩེ་ཆེན་ཀུན་ཕན་གླིང་གཙུག་ལག་ཁང་དབུ་འབྱེད་གནང་འདུག་དགོན་པ་དབུ་འབྱེད་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་གིས་གནང་བ་དང་། དེ་ཉིན་མཛད་སྒོའི་ཐོག་ཨ་རི་དང་ཁེ་ན་ཌ། རྒྱ་ནག་སོག་པོ། ཧོང་ཀོང་། བལ་ཡུལ། ཝེད་ནམ། ཨིན་ཌོ་ནེ་ཤི་ཡ། དེ་བཞིན་ཡོ་རོབ་ས་ཁུལ་སོགས་ནས་དད་ལྡན་མི་མང་1500་ཙམ་ཞིག་བཅར་འདུག་མཛད་སྒོར་གདན་ཞུས་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་སྒོ་སོག་རིན་པོ་ཆེ་མཆོག་ལ་དགོན་པའི་རྟེན་དང་བརྟེན་པ་བཅས་པ་ལེགས་གྲུབ་བྱུང་བར་འཚམས་འདྲི་ཞུས་པ་དང་སྦྲགས། བསྟན་པའི་བྱ་བ་སྔར་ལྷག་རྒྱས་རྒྱུའི་སྨོན་འདུན་ཞུས་འདུག་དེ་བཞིན་ཐའེ་ཝན་ནི་རང་དབང་དང་མང་གཙོའི་རྒྱལ་ཁབ་ཞིག་ཡིན་པར་བརྟེན། ཆོས་ལུགས་གང་གི་རྗེས་སུ་འཇུག་ཀྱང་བཀག་སྡོམ་མེད་པར་མང་ཚོགས་ལ་ཆོས་དད་རང་དབང་ཆ་ཚང་བ་ཡོད་ཅེས་གསུངས་འདུག་སྔ་དྲོའི་རིང་དབུ་འབྱེད་མཛད་སྒོ་དེ་གནང་བ་དང་། དེ་ནས་ཉིན་རྒྱབ་ཏུ་རྒྱ་ནག་དང་བོད་བརྒྱུད་ནང་བསྟན་གྱི་ནང་ཆོས་ཐོག་ལ་བགྲོ་གླེང་ལྷན་ཚོགས་ཤིག་ཀྱང་ཚོགས་གནང་འདུག་པ་དང་། ལས་རིམ་དེའི་ཐོག་སྒོ་སོག་རིན་པོ་ཆེས་དབུས་པའི་དགེ་འདུན་པ་དང་མཁས་དབང་མང་དག་ཞིག་ལྷན་ཞུགས་ཐོག་ནང་ཆོས་ཀྱི་གལ་གནད་དང་དེས་ད་ལྟའི་དུས་སྐབས་འདིར་གོ་ལ་སྤྱི་ཡོངས་སུ་རིན་ཐང་ཅི་ཡོད་སྐོར་ལ་བགྲོ་གླེང་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པ་དང་། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱ་ཁག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།